ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལབ་ད་བརྙན་ཐུང་གི་བརྗོད་གཞི་གཙོ་བོ་རོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁ་སང་ཉི་མ་ཨ་ནི་དེ་ག་ལབ་ད་ཟླ་བ་གཅིག་སྔོན་ལ་ཨ་ནི་རྒྱ་ནག་གི་དེ་འདྲའི་རྩེད་འགྲན་མ་སྐད་གྲགས་ཚ་བོ་ཞིག་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཡིན་པ། ཨ་ནི་མོ་ལ་དེ་འདྲའི་གི་ད་རྒྱ་ནག་གི་དེ་འདྲའི་དམར་ཤོག་ཚོགས་པའི་འགོ་ཁྲིད་མཐོ་བོ་ཞིག་གིས་ད་བཙན་གཡེམ་བྱས་སོང་ཡིན་ན་རེད། ཨ་ནི་མོ་མཉམ་དུ་འབྲེལ་བ་བཞག་དགོས་ལབ་མཁན་དེ་འདྲའི་གི་ད་སྐད་ཆ་མང་པོ་ཞིག་བཤད་སོང་ཟེར། ཨ་ནི་མོ་ཡིས་དེ་འདྲའི་སྤྱི་ཚོགས་དྲ་རྒྱ་ཆེ་ཤོས་ཝེ་པོ་ལབ་མཁན་དེ་ལ་བཀྲམ་ཡོད་རེད། ཨ་ནི་དེ་བཀྲམ་པ་ནས་བཟུང་བྱས་མོ་བརླག་འགྲོ་ཡ་ཡིན་ན་རེད། ཨ་ནི་མོ་ཡི་སྒང་ལ་དེ་འདྲའི་རྒྱལ་སྤྱིའི་ཚོགས་པ་རེད། ཨ་ནི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་རེད། ཨ་ནི་རྒྱལ་སྤྱིའི་རྩེད་མོ་རྩེ་མཁན་ཚོགས་པ་མང་པོ་ཞིག་དྲི་བ་མང་པོ་སླེབས་རེད། ཨ་ནི་དེ་སླེབས་སྐབས་སུ་གང་ཟག་དེའི་སྐབས་སུ་གནས་ཚུལ་མང་པོ་ཞིག་དེ་ར་རྙོག་དྲ་ག་ལ་གང་འཚམ་ཞིག་ཆགས་རེད། ད་ཡིན་ན་ཡང་དེ་གི་གནས་ཚུལ་དང་དེ་གི་རྙོག་དྲ་དེ་ག་ལ་གང་འཚམ་ཅིག་ཟླ་བ་གཅིག་རིང་ལ་མར་འཇམ་ཉེ་རུ་ཆགས་རེད། ད་ཡིན་ན་ད་ལྟའི་ཆ་ལ་དེ་གནས་ཚུལ་དེ་ཡང་ཡར་མགོ་ནས་ལངས་ཡོང་གི་ཡོད་རེད། ད་གནད་འགག་དེ་ག་རེ་ཆགས་ཟེར་ན། ད་ལན་གྱི་གནས་ཚུལ་དེ་ཡར་མགོ་ནས་ལངས་སྟངས་དེ་དང་ཨ་ནི་ཁ་སང་ཉི་མ་གནས་ཚུལ་དང་པོ་བྱུང་སྐབས་ཀྱི་ད་ཅིག་གནས་ཚུལ་གྱི་ཅིག་འགྲོ་སྟངས་བྱས་རུ་བ་དེ་གཉིས་བར་ལ་ཁྱད་པར་དང་ཧེ་བག་ཞེ་པོ་ཅིག་ཤོར་དེར་ད་རྡོག་རྡོག་རྦད་ལོགས་ཀ་ར་ཅིག་ཆགས་རེད། ད་ང་ཚོ་ག་ལབ་ད་ཨིན་ཇི་སྐད་ནང་མ་སོང་སིན་འདྲ་བྱས་རོ་དེ་རྦད་ལོགས་ཀ་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་གནས་ག་ལ་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཡང་སྙིང་དེ་གཉིས་བར་ལ་དེ་འདྲས་ཀྱི་ག་ལབ་ད་ང་ཚོ་ཧེ་བག་ག་རེ་ཤོར་རེད། ཨ་ནི་དེ་གཉིས་བར་ལ་དེ་འདྲས་ཀྱི་འགྱུར་བ་ཞིག་ག་འདྲ་སེ་སླེབས་རེད་ཟླ་བ་ཞིག་ནང་ལ། དེ་སླེབས་དགོས་རྒྱུ་མཚན་དང་ཨ་ནི་དེ་གནད་འགག་དེ་ག་བ་ཡོད་རེད། ཨ་ནི་དེ་ལས་དང་ཞེད་སྣང་ཟེར་ཨ་ནི་ད་ལན་གྱི་གནས་ཚུལ་དེ་གི་འཕེལ་རིམ་དང་ཨ་ནི་གནས་ཚུལ་དེ་གི་འགྱུར་བའི་ཁྲོད་ནས་ང་ཚོ་ཡིས་ག་རེ་གོ་ཚུལ་ལབ་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལབ་མཁན་དེ་ངོ་གདོང་ངོ་མ་དེ་ད་ག་རེ་རེད། ཨ་ནི་ཁོང་ཚོ་གི་རྒྱ་ནག་ཁྱོན་ཡོངས་ཀྱི་སྤྱི་ཚོགས་ནང་ལ་ཞེད་སྣང་ཚ་བོ་ཞིག་ག་རེ་བྱེད་མིན་དེ་ད་དེ་རིང་གི་བརྗོད་གཞི་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་ག་ཚད་ཞེད་སྣང་ཚ་བོ་དེ་ད་ང་ཚོ་གོ་ཚུལ་ཡོད། དེ་བྱས་ཨ་ནི་ད་ལྟ་གི་བརྙན་ཐུང་འདི་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་ག་ལབ་ད་ཡུ་ཊུབ་གཟིགས་མཁན་ཨ་ནི་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ར་ཟིན་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་གི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ཨ་ནི་ཁ་སང་ཉི་མ་དེ་འདྲས་ཀྱི་ད་ཟླ་བ་གཅིག་སྔོན་ལ་ཨ་ནི་རྒྱ་ནག་མི་རྩེད་འགྲན་མ་དེ་ལ་ཨ་ནི་དཀའ་ངལ་འཕྲད་སྟངས་དེ་གཅིག་རེད། ཨ་ནི་དེ་དང་འབྲེལ་བྱས་ཨ་ནི་ད་ལྟ་གནས་ཚུལ་ཅིག་ཡ་གསར་བ་རོ་ཅིག་ཐོན་རོ། ཨ་ནི་དེ་གཉིས་བར་ལ་ད་ཁྱད་པར་ཡིན་ན་རེད། ཨ་ནི་དེ་འདྲས་ཀྱི་ཧེ་བག་ཞེ་པོ་ཅིག་ཤོར་རེད། ད་དེ་ག་འདྲ་ཤོར་རེད། ཨ་ནི་དེ་ཤོར་གྱི་རྒྱུ་མཚན་དང་ཨ་ནི་དེ་གནད་འགག་དེ་ག་རེ་ཡ་རེད་ལབ་ནི་ད་ང་ཚོ་དེ་རིང་གི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་ཧེ་བག་ག་འདྲ་ཤོར་ལབ་ན། ཨ་ནི་ཁ་སང་ཉི་མ་ད་རྒྱ་ནག་གི་ག་ལབ་ད་ང་ཚོ་གི་རྩེད་འགྲན་མ་དེ་ལ་དེ་འདྲས་ཀྱི་ད་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་སོང་། ཨ་ནི་མོ་ལ་བཙན་གཡེམ་བྱས་སོང་ཟེར་དེ་འདྲས་ཡི་གེ་ཞིག་མོ་གི་ཝེ་པོ་ནང་བཀྲམ་རོ། ཨ་ནི་དེ་བཀྲམ་པ་དང་དེ་གི་ཡི་གེ་དེ་ཕལ་ཆེར་ཆུ་ཚོད་1་ཡང་འགོར་ལ་མ་འགོར་ལ་ཞིག་ལ་དེ་རྦད་དེ་ད་དེ་གི་ག་ལབ་ད་ཀམ་པ་ནི་ལབ་རོ། དེ་གི་ལམ་སང་དེ་ཡི་གེ་དེ་མེད་པ་ཟེར། ད་གང་ལྟར་དེ་གི་ཡི་གེ་དེ་བཀྲམ་པ་ནས་བཟུང་བྱས་ཨ་ནི་མི་མང་པོ་ཞིག་ལ་མཐོང་བ་ཡིན་ན་ར། ཨ་ནི་མི་མང་པོ་ཞིག་དེ་ལ་དོ་སྣང་བྱུང་ཡ་དང་དྲི་བ་མང་པོ་ཞིག་སླེབས། དེ་སླེབས་ཚར་རྗེས་ལ། ཨ་ནི་མོ་ད་རྩེད་འགྲན་མ་དེ་ཡང་བརླག་འགྲོ་རེད། ད་ཐོག་ཐོག་བདུན་ཕྲག་གཅིག་གཉིས་ཤིག་བརླག་རེད། ཨ་ནི་དེ་བརླག་ཡི་སྐབས་སུ་ཨ་ནི་རྒྱལ་སྤྱིའི་གི་དེ་འདྲའི་རྩེད་འགྲན་ཚོགས་པ་ཡིན་ན་ར། ཨ་ནི་གསར་འགྱུར་ཆེ་ཁག་མང་པོ་ཞིག་དྲི་བ་སླེབས་བྱས། ཨ་ནི་མཐའ་མ་དེ་ལ་མོ་ཡང་ཡ་མགོ་ནས་འཐེན་འདྲ་བོ་ཞིག་སླེབས་རེད། ཨ་ནི་མགོ་ནས་འཐེན་པའི་སྐབས་སུ་ཨ་ནི་མོ་ཡིས་གང་ལྟར་ཏིག་ཙམ་ད་ག་ལབ་རེད་ད། ང་བདེ་བོ་ཡིན་འགྲོ་དང་། ཨ་ནི་ང་དེ་འདྲའི་ད་དཀའ་ངལ་གང་ཡང་མེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་བཤད་ནས་གང་ལྟར་ད་གནས་ཚུལ་དེ་ནི་ཏིག་ཙམ་མཇུག་སྒྲིལ་ཡོད་རེད་ཆགས་རེད། ད་དེ་ཁ་སང་ཉི་མ་གི་ད་ཟླ་བ་གཅིག་གི་སྔོན་ལ་གནས་ཚུལ་དེ་ག་འདྲ་བྱུང་རེད། ཨ་ནི་བྱུང་ལུགས་བྱུང་སྟངས་དེ་ད་མདོར་བསྡུས་ཤིག་དེ་འདྲ་རེད། ད་ད་ལྟའི་ཆ་ལ་གནས་ཚུལ་དེ་ལོགས་ཀ་ཡིན་ན་ར། ཨ་ནི་དེ་འགྱུར་བ་ཤུགས་ཆེ་བོ་ཞིག་ག་རེ་སླེབས་རེད་ཟེར་ན། ཨ་ནི་ཁ་སང་ཉི་མ་ད་ད་ལན་གྱི་གཟའ་ཉི་མ་དེ་ལ་རེད་བ། ད་ལན་གྱི་གཟའ་ཉི་མ་དེ་ལ་ཨ་ནི་སིང་ག་པུར་ནང་ལ་དེ་འདྲ་གི་ད་རྒྱ་ནག་གི་སྐད་ཡིག་ནང་ལ་ཡིན་རྒྱུ་གི་ཚགས་པར་ཞིག་མོ་ལ་བཅར་འདྲི་བྱས་རེད། ཨ་ནི་བཅར་འདྲི་དེ་ཡང་ག་རེ་ད་ང་ཚོ་དེ་འདྲའི་ནམ་རྒྱུན་དུ་ད་ཚགས་པར་ཆེ་ཁག་མང་པོ་ཞིག་དེ་འདྲའི་གི་ད་རྩེད་མོ་རྩེ་མཁན་སྐད་གྲགས་ཚ་བོ་དང་ཨ་ནི་དེ་ཚོ་ལ་བཅར་འདྲི་བྱས་བྱས་ཁང་པ་ནང་ལ་དེ་འདྲའི་ད་ང་ཚོ་བས་དེ་རྐུབ་བཀྱག་རྒྱབ་ཚང་མ་དེ་འདྲ་བྱས་ན་མོ་ཁས་ཁུར་བླངས་ཡོད་མ་རེད། ཨ་ནི་བཅར་འདྲི་དེ་ག་པར་བྱས་རེད་ཟེར་ན་ལམ་ཁ་ཞིག་ལ་འགྲོ་གིན་འགྲོ་གིན་ལ་ཨ་ནི་མོ་གིས་སྐད་ཆ་བཤད་ཡོད་རེད། ད་དེ་སྐད་ཆ་དེ་ནང་ལ་མོ་ཡིས་ག་རེ་ལབ་རེད་ཟེར་ན། ད་དང་པོ་དེ་ལ་ང་ཚོ་ག་རེ་མོ་ཡིས་ག་རེ་ལབ་དང་མ་ལབ་དེ་མོ་རང་རང་གི་སྐད་ཆ་བཤད་ཀྱི་ང་ཚོ་དེ་ལ་ཅིག་ལྟ་ཤོག་རོ། China emblazoned on it, and saying that the email written to the Tennis Association was legitimate and written entirely of her own free will. 自己写的吗？中文，我回复给 WTA CEO 先生西蒙本人的这个。 འོ་ད་དེ་མོ་ཡིས་ལབ། ད་ལྟ་དེ་གི་བཅར་འདྲི་བྱེད་མཁན་དེ་ལ་མོ་ཡིས་ད་ག་རེ་དེ་ལན་རྒྱབ་རྒྱུ་ན་དེ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་མོ་ཡིས་ག་རེ་ལབ་རེད་ཟེར་ན། ཨ་ནི་ཁ་སང་ཉི་མ་དེ་འདྲའི་གི་གནས་ཚུལ་ཅིག་བྱུང་རེད། ཨ་ནི་ང་ལ་དེ་འདྲའི་གི་ག་ལབ་རེད། ད་དེ་འདྲའི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་མཐོ་བོ་ཞིག་ང་ལ་བཙན་གཡེམ་བྱས་སོང་ལབ་མཁན་དེ་འདྲའི་གནས་ཚུལ་བྱུང་བ་རེད། ད་ཡིན་ན་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་ཟེར། ང་ལ་དེ་འདྲའི་དཀའ་ངལ་ཅིག་རྩ་བ་ཉིད་ནས་མེད་ཟེར་མོ་ཡིས་ལབ་ཟེར། ད་རྡོག་རྡོག་མོ་ལ་དེ་ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་དེ་བཙན་གཡེམ་བྱས་མ་སོང་ལབ་ཀྱི་ད་མོ་ཡིས་སྐད་ཆ་དེ་བཤད། ད་དེ་གཉིས་བར་ལ་ཧེ་བག་ཞེ་པོ་ཤོར་རེད། ད་ང་ཚོ་ག་ལ་བསམ་བློ་གཏིང་རིང་པོ་ཞིག་བཏང་བ་ཡིན་ན། ཨ་ནི་དེ་འདྲའི་སྐད་ཆ་ཞིག་མོ་ལ་ག་འདྲ་ད་ཁ་ནས་མར་འཐེན་རེད་ལབ་ཀྱི་ཡོད་རེད། དེ་གནད་འགག་དེ་ག་རེ་ཆགས་ལབ་ན། ཨ་ནི་མོ་ལ་དངོས་གནས་ཚུལ་གྱི་དེ་འདྲ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཅིག་གིས་བཙན་གཡེམ་མ་བྱས་ཡོད་ན། ཨ་ནི་མོ་ཡིས་དེ་འདྲའི་ཡི་གེ་ཅིག་ག་འདྲ་སེ་ད་འདི་ཅིག་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཆེ་ཤོས་ཀྱི་ད་ཝེ་པོ་ལབ་མཁན་དེ་ལ་བཀྲམ་གྱི་ཡོད་རེད། ད་མོ་སྨྱོན་མ་དེ་འདྲ་ཡིན་ནི་མ་རེད་བ། ད་སྨྱོན་མ་དེ་འདྲ་ཡིན་ན་ད་ག་རེ་ཡིན་ན་བྱེད་སྲིད་རེད་བ། ག་རེ་ཡིན་ལབ་ན་ད། བཙན་གཡེམ་བྱས་སོང་ལབ་མཁན་ད་ག་སེ་སྐད་ཆ་དེ་རེད་མ་རེད་བ། ཨ་ནི་དམིགས་བསལ་གྱི་དེ་སྐྱོན་བརྗོད་བྱེད་ས་མི་དེ་ཧང་སང་གི་མཐོ་བོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲའི་མི་མཐོ་བོ་ཞིག་ལ་ད་ག་སེ་རྩེད་མོ་རྩེ་ཡ་རེད་བ་དང་དེ་འདྲ་གི་སྐྱོན་བརྗོད་ཅིག་ག་བ་བྱེད་ཐུབ་ཀྱི་རེད། མི་འབུམ་ཕྲག་མང་པོ་མཐོང་བའི་དེ་དྲ་རྒྱ་ཅིག་ནང་མར་བཀྲམ་གྱི་ཡོད་རེད་བ། རེད་བ། ད་ག་ནམ་རྒྱུན་དུ་ང་ཚོ་ད་ག་སེ་མི་ཐེབ་ཐེབ་ཅིག་ཡོད་ན་དེ་འདྲ་སྐྱོན་བརྗོད་བྱེད་ཆོག་གི་མ་རེད་བ། ང་ཚོ་བཙན་གཡེམ་མ་བྱས་ན་གཡེམ་བྱས་སོང་ལབ་ཡིན་དེ་ར། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ན་དེ་འདྲའི་དཀའ་ངལ་བྱུང་བྱས་མོ་ཡིས་དེའི་ནང་ད་བཀྲམ་རོགས། རྒྱ་ནག་གི་དྲ་རྒྱ་ཆེ་ཤོས་ཝེ་པོ་ལབ་མཁན་དེ་ནང་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་མོ་གིས་ག་རེ་སྐད་ཆ་ག་རེ་བཤད་ཟེར་ན་རྦད་ལོགས་ཀ་བཤད། ང་ལ་དེ་འདྲའི་དཀའ་ངལ་གང་བྱུང་མ་སོང་མདོག་མདོག་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་འདི་ང་ལ་བཙན་གཡེམ་བྱས་མ་སོང་ལབ་ཀྱི་རེད། ཨ་ནི་དེ་གི་གསར་འགྱུར་བཀོད་མཁན་འདི་ད་དྲི་བ་ག་རེ་སླེབས་ཀྱི་ལབ་ན། ཨ་ནི་ཁ་སང་སྔོན་མ་རང་གིས་དེ་འདྲ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཆེ་ཤོས་ཝེ་པོ་ནང་ལ་བཀྲམ་རྒྱུ་དེ་ད་དེ་ཡང་སྙིང་ག་རེ་རེད་ལབ་ཀྱི་རེད་ད། ད་དེ་ལ་མོ་གིས་ལན་ག་རེ་བརྒྱབ་ལབ་ན། དེ་ང་མི་སྒེར་བ་གི་དཀའ་ངལ་རེད་ལབ་ཀྱི་རེད། ད་དེ་མི་སྒེར་བ་དཀའ་ངལ་དེ་ལ་ཨ་ནི་ད་ལྟ་རྒྱལ་སྤྱིའི་གསར་འགྱུར་བཀོད་མཁན་ཡིན་ན་ར། རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་འདྲ་མང་པོ་ཞིག་དེའི་སྒང་ལ་ག་རེ་ཟེར་དེ་གི་གོ་ནོར་མང་པོ་ཞིག་ཐེབས་ཤག་ལབ་ཀྱི་རེད་མོ་གིས་ད། རེད་བ། ད་སྤྱིར་བཏང་ག་ལ་རུ་ད་དེ་གོ་ནོར་དེ་ཡིན་ན་རེད། ཨ་ནི་གང་ལྟར་དེ་ལ་དཀའ་ངལ་ག་རེ་ཡོད་ན། ཨ་ནི་གང་ལྟར་དེ་འདྲས་ཀྱི་ཡི་གེ་ཞེད་སྣང་ཚ་པོ་ཅིག་བཀྲམ་པའི་སྐབས་སུ་དེའི་རྒྱབ་ལོགས་ལ་ཏན་ཏན་ག་ལ་རུ་ད་དེ་འདྲས་ཀྱི་ད་མོ་ལ་དཀའ་ངལ་ཤུགས་ཆེ་ཡོད་པ་ཅིག་ཧང་སང་ངེ་གསལ་པོ་གསལ་རྐྱང་དེ་རེད། ད་ཡིན་ན་ད་ལྟའི་ཆ་ལ་མོ་ལ་དཀའ་ངལ་གང་ཡང་ཅིག་འཕྲད་མ་སོང་ཟེར་མོ་ཡིས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་གཅིག་ཆགས་ཀྱི་ཡོད་རེད། ད་དེའི་བར་ལ་ང་ཚོས་ག་ལ་རུ་ད་དེ་གི་འགྱུར་བ་འགྲོ་སྟངས་དེ་ག་འདྲ་རེད་ན། ཨ་ནི་ཁ་སང་སྔོན་མ་ད་ལྟ་མོ་ག་ལ་རུ་ད་དེ་གི་ཟླ་བ་གཅིག་གི་རིང་ལ་ཟླ་བ་གཅིག་ག་ད་བདུན་ཕྲག་གཅིག་གཉིས་ཅིག་ལ་མོ་བརླག་རུ་བ། རེད་བ། ཨ་ནི་མོ་བརླག་གི་སྐབས་སུ་ཨ་ནི་དེ་ལ་རྒྱལ་སྤྱིའི་གི་གསར་འགྱུར་ཆེ་ཁག་རེད། ཨ་ནི་དེ་འདྲའི་རྒྱལ་སྤྱིའི་རྩེད་འགྲན་ད་མོ་རང་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་རྩེད་མོ་ཚོགས་པ་དེ་གི་རྒྱ་ནག་གཞུང་ལ་དྲི་བ་ཞེ་པོ་བཏང་སྐབས་སུ་ཨ་ནི་མཐའ་མ་དེ་ལ་མོ་ཡར་འཐེན། མོ་འཐེན་རྗེས་ཨ་ནི་དེ་འདྲ་གི་ད་ད་ལྟ་རྒྱལ་སྤྱིའི་གི་དེ་རིང་ག་རེ་ཊེ་ནིས་དེ་ཚོགས་པ་བྱས་རོགས་དེ་གི་ད་མི་མཐོ་ཤོས་འགོ་ཁྲིད་མཐོ་ཤོས་དེ་རྣམས་ནི་ཁོ་གཉིས་ད་དེ་བརྙན་ཐུང་བརྒྱུད་བྱས་སྐད་ཆ་བཤད། ཨ་ནི་དེ་སྐད་ཆ་བཤད་པའི་སྐབས་སུ་མོ་གིས་ཚིག་གཅིག་ལབ་ཡ་མ་རེད། ག་རེ་ལབ་ཡ་མ་ལབ་ན། ང་ལ་དེ་འདྲ་གི་ག་ལ་རུ་ད་རྒྱ་ནག་དམར་ཤོག་ཚོགས་པ་དེ་གི་དཀའ་ངལ་དེ་འདྲ་བཙན་གཡེམ་བྱས་མ་སོང་ཟེར། དེ་ད་ག་གནས་ཚུལ་རྫུན་མ་རེད་འདྲ་བོ་དང་དེ་འདྲ་དཀའ་ངལ་ཞིག་ལབ་ཡ་མ་རེད། དེའི་སྐབས་སུ་མོས་སྐད་ཆ་ག་རེ་ལབ་ལབ་ན། ཨ་ནི། ང་ད་ལྟའི་ཆ་ལ་བདེ་བོ་བདེ་རྐྱང་ཡིན། ང་ཐང་མ་ཐང་རྐྱང་ཡིན། ཨ་ནི་ང་ད་ལྟའི་ཆ་ལ་ང་རང་གི་ཁྱིམ་ཚང་མཉམ་དུ་ཨིན་ཇི་སྐད་དུ་མ་སོང་ན་ཕེ་མི་ལི་མཉམ་དུ་དེ་ད་སྐྱིད་པོ་བྱས་ནས་བསྡད་ཀྱི་ཡིན། ཨ་ནི་དེ་ང་རང་གི་ད་མི་སྒེར་བ་གི་དེ་ག་ལ་ད་གུང་སེང་བཏང་སྟངས་ཀྱི་དེ་ར་གནས་སྟངས་ཤིག་རེད་ཟེར་མོ་གི་འགྲེལ་བཤད་རྒྱག་ཡོད། ད་ཁ་སང་བདུན་ཕྲག་གཅིག་གི་རྗེས་ལ་མོ་གི་ད་དེ་གཙང་མ་བཟོས་ཏེ། དེའི་སྐབས་སུ་ད་ལྟ་ཟླ་བ་གཅིག་གི་རྗེས་ཀྱི་སྐད་ཆ་དེ་སླེབས་ཁོ་རང་ཡོད་མ་རེད། ད་ཁ་སང་བདུན་ཕྲག་གཅིག་གི་རྗེས་ལ་སྐད་ཆ་དེ་བཤད་སྐབས་སུ། ཨ་ནི་དེ་འདྲའི་སྐད་ཆ་ཞིག་བཤད་ཤག་ད་ད་ལྟ་ཟླ་བ་གཅིག་གི་རྗེས་ལ་མོ་རྦད་འགྱུར་བ་ཐེབས་ཚར། འགྱུར་བ་ཐེབས་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་དཀའ་ངལ་གང་ཞིག་ཡོད་མ་རེད། ཨ་ནི་ང་ལ་ཁོ་ཡིས་བཙན་གཡེམ་བྱས་མ་སོང་ཟེར་ད་སྐད་ཆ་དེ་སླེབས། ད་དེའི་རྒྱབ་ལོགས་ལ་ཆབ་སྲིད་འཁྲབ་མཁན་དང་དེའི་རྒྱབ་ལོགས་ལ་མོ་ལ་བཙན་བཀའ་བཏང་ཡག་གི་100%ནས་ཡོད་ད། ད་དེ་གང་འདྲ་སེ་བཙན་བཀའ་བཏང་མཁན་དེ་ཡོད་ལབ་ན། ཨ་ནི་ད་ལྟའི་ཆ་རྒྱ་ནག་ནང་ལ་ད་ཟླ་བ་གཉིས་གཅིག་གཉིས་མ་གཏོགས་ལྷག་ཡོད་མ་རེད། ག་ལྷག་ཡོད་མ་རེད་ཟེར་ན་རྒྱ་ནག་གི་དགུན་ཁའི་རྩེད་འགྲན་དེ་ཡར་སླེབས་ཡོང་གི་ཡོད་རེད། ད་དགུན་ཁའི་རྩེད་འགྲན་དེ་ཁོ་རྒྱལ་སྤྱིའི་རྩེད་འགྲན་ཆེན་མོ་ཆགས་ཡོད་རེད། ཨ་ནི་དེ་ཐད་ཀར་ད་ལྟ་དེ་གི་རྩེད་འགྲན་མ་ཡིན་ན་ར་ཨ་ནི་དེ་འདྲ་ཅིག་ལ་དཔེ་འབྲེལ་བ་ཞེ་པོ་ཆགས་འགྲོ་གི་ཡོད་རེད་བ། རེད་བ། ཨ་ནི་དེ་གཉིས་བར་ལ་དེ་འདྲ་གི་གང་ལྟར་འབྲེལ་བ་ཡིན་ན་ར་དེ་ཤུགས་ཆེ་བོ་ཆགས། ཨ་ནི་མོ་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཁོ་མཉམ་དུ་འཐེན་བསྡད་ཡོད་ན་ཨ་ནི་དེ་རྩ་བ་ཉིད་ནས་ལས་སླ་བོ་ཅིག་དང་ཨ་ནི་དེ་སྟབས་བདེ་བོ་ཅིག་ཡོད་མ་རེད་ད། ང་ཚོ་སྐད་ཆ་ཐད་ཀར་བཤད་ན་མཛེས་པོ་འདྲ་ཞིག་ཡོད་མ་རེད་ད། ག་རེ་ཟེར་ན་ཕར་ཕྱོགས་རྩེད་མོ་རྩེ་མཁན་ཡིན་ན་ར་ཨ་ནི་དེ་འདྲ་གི་མི་སྐད་གྲགས་ཚ་བོ་ཞིག་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ལ་ཁ་ལོ་དོ་སྣང་གང་ཞིག་མ་བྱས་ན་དེ་ཡ་མེད་བཏང་གིན་བཏང་གིན་ཨ་ནི་ཚུར་ཕྱོགས་དེ་ལ་ང་ཚོ་གི་རྦད་དེ་དེ་འདྲ་གི་ཁ་ལོ་ད་རྒྱལ་སྤྱི་གི་དེ་འདྲའི་མཐོང་བའི་རྒྱུ་རྩེད་མོ་ཞིག་གོ་སྒྲིག་བྱས་ལབ་ན་དེ་རྦད་དེ་སྐད་ཆ་ཁོ་རང་ལོགས་ཀ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་གནད་འགག་ཅིག་ནས་ཏན་ཏན་མོ་ལ་ད་བཙན་བཀའ་བཏང་མཁན་རེད། མོ་ལ་དེ་འདྲའི་ད་ཁ་ལོ་ད་དེ་འདྲའི་འཇིགས་སྣང་སྐུལ་མཁན་ཏན་ཏན་རྒྱབ་ལོགས་ལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མོ་ཡིས་ད་ལྟའི་ཆ་ལ་ད་སྐད་ཆ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་མཉམ་དུ་ང་ཚོ་ཡང་གནད་འགག་གཞན་པ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ཁ་སང་སྔོན་མ་ད་ལྟ་མོ་གི་ཡ་དཀའ་ངལ་དེ་དང་པོ་མོ་ཡིན་ན་ལ་སྤྱི་ཚོགས་དྲ་རྒྱ་ཝེ་པོ་ནང་བཀྲམ་སྐབས་སུ་མོ་ལ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་རེད་ད། ད་མོ་ལ་དཀའ་ངལ་ཤུགས་ཆེ་བོ་ཅིག་ད་སླེབས་ལ་ད་དེ་ངའི་ལྟ་སྟངས་རེད། ད་དེ་ང་ཚོ་གི་གསར་འགྱུར་ཆེ་ཁག་དང་མང་པོ་ཞིག་མཐོང་འདུག་ད། དཀའ་ངལ་ག་རེ་སླེབས་སོང་། དང་པོ་དེ་ལ་ཨ་ནི་མོ་གི་དཀའ་ངལ་དེ་ད་མོ་གི་སྤྱི་ཚོགས་དྲ་རྒྱ་དེ་བཀྲམ་པ་དང་ཨ་ནི་རྒྱ་ནག་ནང་ལ་གསར་འགྱུར་ཆེ་ཁག་མང་པོ་ཞིག་ལ་དེ་འཐེན་དགོས་ཐུག་གི་ཡོད་མ་རེད་ད། ད་མོ་ལ་དཀའ་ངལ་དེ་འདྲ་རེད་ཤག་ཨ་ནི་དེ་རེད་རྒྱ་ནག་དམར་ཤོག་ཚོགས་པ་ཞིག་གིས་དེ་འདྲས་ཀྱི་ག་ལ་རེད་ད། མོ་ལ་དམར་ཤོག་ཚོགས་པའི་འགོ་ཁྲིད་ཅིག་མོ་ལ་དཀའ་ངལ་དེ་འདྲ་སྤྲད་ཤག་ཟེར་དེ་གསར་འགྱུར་དེ་རྒྱ་ནག་གི་གསར་འགྱུར་ཆེ་ཁག་ད་ལྟ་སྲིད་ག་ཟེར་ང་ཚོ་གི་ཤིན་ཧྭ་ནི་གསར་འགྱུར་རེད། ཨ་ནི་ད་ལྟ་དེ་གི་ད་སྐད་གྲགས་ད་ད་ལྟའི་ཆ་ལ་ ཕྱིའི་རྒྱལ་ཁབ་ལ་བརྟེན་ཡིན་ན་མིན་ན་གི་དེ་རེད། རྒྱ་ནག་དམར་ཤོག་ཚོགས་པ་གི་ད་ག་ལ་མགྲིན་ཚབ་པ་འདྲ་བོ་དེ་CGTN ལབ་མཁན་དེ་ལབ་དགོས་རེད། Global Times ལབ་མཁན་དེ་ཚོའི་ནང་ལ་དཀའ་ངལ་ཞིག་འདོན་དགོས་རེད་ཡ་མ་རེད། ད་མོ་གི་དཀའ་ངལ་དེ། དེ་མ་བདེན་པའི་ཞོར་ལ་ད་རུང་ཁོ་ཚོས་ག་རེ་བྱས་ཟེར་ན། མོ་གི་དེ་འདྲས་ཀྱི་ད་ཨི་མེལ་ལབ་དགོས་རེད་བ། ང་ཚོ་ཡི་གེ་བཏང་ཡ་དེ་འདྲ་རྫུན་མ་བཟོས་བྱས་དེ་འདྲས་ཀྱི་སྐད་ཆ་བཀྲམ་གྱི་ཡོད་རེད་མོ་གི་ཁོ་ཚོ་གི། ད་དེ་གི་དཀའ་ངལ་ཤུགས་ཆེ་བོ་ཅིག་མོ་ལ་སླེབས་ཀྱི་ཡོད་རེད་ད། ག་ལ་གནོན་ཤུགས་ཞེ་བོ་ཅིག་སླེབས་ཀྱི་ཡོད་རེད། ད་ཚགས་པར་ཆེ་ཁག་དེ་ཚོ་ལ་དེ་འདྲའི་རྫུན་མ་བཀྲམ་ཡ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ཁོ་ཚོ་གི། རྡོག་རྡོག་མི་གཅིག་གི་ག་ལ་རུ་ད་སོ་སོ་སྒེར་གྱི་རང་དབང་ཡིན་ན་རེད། སོ་སོ་སྒེར་ལ་སྒེར་གྱི་དེ་འདྲའི་ག་ལ་རུ་ད་ང་ཚོ་གི་ཨིན་ཇི་སྐད་ཐོག་ལ་སོ་རེ་སི་པེག་ལབ་དགོས་རེད། གུས་ཞབས་ལབ་མཁན་དེ་སྤྲད་ཀྱི་ཡོད་མ་རེད་བ། དེ་འདྲ་གི་ཞེད་སྣང་ཚོ་ཅིག་ད་ཆབ་སྲིད་ཀྱི་བརྩི་གི་ཡོད་རེད། དེ་གི་དཀའ་ངལ་ཅིག་འཕྲད་རེད། ཨ་ནི་དེ་མཉམ་དུ་མོ་གི་དཀའ་ངལ་དེ་བཀྲམ་ཚར་རེད་རྗེས་ལ། ཨ་ནི་རྒྱ་ནག་ནང་ལ་མི་མང་སུ་ཅིག་གིས་མོ་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་ཅིག་གང་ལྟར་སྤྱི་ཚོགས་དྲ་རྒྱ་ད་གསར་འགྱུར་ཆེ་ཁག་བཞག་ཤོག་སྤྱི་ཚོགས་དྲ་རྒྱ་ག་པར་བཀྲམ་པ་ཡིན་ན་ཚང་མ་རྦད་དེ་བཀག་བཞག་གི་རེད། ད་སྤྱི་ཚོགས་དྲ་རྒྱ་ཝེ་པོ་ཡིན་ན་རེད། ཨ་ནི་ད་ལྟ་ང་ཚོ་གི་ད་ཏོའུ་དབྱིན་ལབ་མཁན་འདུག་ང་ཚོ་ད་ཧ་གོ་རེད་བ། ད་རྒྱ་ནག་གི་ཊིག་ཊོག་ལབ་རེད། དེ་ཚོ་ག་པར་བཀྲམ་ན་ཚང་མ་བཀག་བཞག་གི་རེད། ད་དེ་འགོར་བཅུག་ཡོད་མ་རེད། དེ་གི་མོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་གཅིག་རེད་ད། དཀའ་ངལ་གསུམ་པ་དེ་ག་རེ་འཕྲད་ལབ་ན། ཨ་ནི་ད་རྒྱ་ནག་གི་དཔོན་རིགས་མཐོ་བོ་དེ་འདྲ། ཨ་ནི་རྒྱ་ནག་གི་འགོ་ཁྲིད་མཐོ་བོ་དེ་འདྲ། དཔེར་ན་ཕྱིའི་རྒྱལ་ཁབ་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན་རྒྱ་ནག་གི་དེ་འདྲ་གི་གཞུང་ཚབ་ཁང་མང་པོ་ཅིག་ཡོད་རེད་བ། ད་ཁོང་ཚོ་གིས་མོ་གི་དཀའ་ངལ་དེ་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ཁོང་ཚོ་གིས་མོ་གི་དཀའ་ངལ་དེ་ལ་ག་རེ་འགྲེལ་བཤད་རྒྱག་རེད་ཟེར་ན། དེ་རྦད་དེ་ཆབ་སྲིད་ཟེར་རྒྱུ་རེད་ལབ་པ་རེད། ད་སུ་གིས་ཆབ་སྲིད་ཟེར་རྒྱུ་ལབ་ན། ཨ་ནི་ཕྱིའི་རྒྱལ་ཁབ་མང་པོ་ཞིག་གིས་དེའི་གནས་ཚུལ་དེ་ཡར་ཟིན་བྱས། ཨ་ནི་ཆབ་སྲིད་ཟེར་གྱི་འདུག་ལ། ཆབ་སྲིད་ཟེར་བྱས་ད་དུང་རྒྱ་ནག་ལ་སྐྱོན་བརྗོད་བྱས་ནས་རྒྱ་ནག་ཏག་ཏག་བཟོ་ཆེད་དུ་ལས་ཀ་བྱེད་འདུག་ལབ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་དཀའ་ངལ་ཆེ་བོ་ཞིག་གསུམ་ནས་ད་མོ་གང་ལ་གང་འཚམ་བཙིར་བཞག་རེད་ཕའི་ནང་ལ་ད། དང་པོ་དེ་ལ་རྒྱ་ནག་གི་གསར་འགྱུར་ཆེ་ཁག་ཚང་མ་ནང་ལ་མོ་ཡི་གནས་ཚུལ་དེ་དཀའ་ངལ་ཞིག་འཐེན་གྱི་ཡོད་མ་རེད། དེ་མ་འཐེན་པ་ལ་ད་རུང་ཁོང་ཚོ་གིས་དེ་འདྲའི་གནས་ཚུལ་རྫུན་མ་བཟོས་བྱས། མོ་གི་ཨི་མེལ་ཨེ་ཀོན་དེ་འདྲ་ཁུར་ནས་ཨ་ནི་དེ་འདྲའི་གནས་ཚུལ་རྫུན་མ་བཀྲམ་གྱི་ཡོད་རེད། མོ་སྒེར་བ་ཞིག་གིས་དེ་མི་སྒེར་བ་ཞིག་གི་རང་དབང་དང་ཐོབ་ཐང་ལ་ཉེ་དེ་དཔེ་རྩིས་མེད་རྡོག་རོལ་དེ་ལས་ཀ་བྱས་དཀའ་ངལ་དེ་འཕྲད་སོང་ཨ། ཨ་ནི་དཀའ་ངལ་གཉིས་པ་དེ་ཨ་ནི་རྒྱ་ནག་ནང་ལ་མོ་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་མོ་ལ་དགའ་བོ་བྱེད་མཁན་གྱི་མི་སྟོང་ཕྲག་མང་པོ་ཡོད་རེད་བ། ཨ་ནི་དེ་འདྲ་སུ་གཅིག་གིས་ཨ་ནི་མོ་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་ཅིག་ད་སྤྱི་ཚོགས་དྲ་རྒྱ་ག་པར་བཀྲམ་ན་ཚང་མ་མེད་པ་བཟོས་ཡོད་རེད། ད་བཀྲམ་དགོས་བཅུག་ཡོད་མ་རེད། དེ་དཀའ་ངལ་ཅིག་ཡོད་རེད། ཨ་ནི་དེ་མཉམ་དུ་རྒྱ་ནག་གི་དཔོན་རིགས་ཆེ་ཁག་ཨ་ནི་རྒྱ་ནག་གི་གཞུང་ཚབ་དེ་ཚོ་ད་མོ་གི་གནས་ཚུལ་དེ་ལ་འགྲེལ་བཤད་རྒྱག་སྟངས་རྦད་ལོགས་པ་ཞིག་རྒྱག་གི་ཡོད་རེད། ག་ལོར་ད་དེ་ཆབ་སྲིད་རྩིས་ཀྱི་ལབ་མཁན་དང་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀའ་ངལ་ཆེ་བོ་ཞིག་གསུམ་ནས་མོ་ག་ལ་གང་འཚམ་དཔེ་བཙིར་བསྡད་རྒྱུ་རེད་ཆགས་ཀྱི་ཡོད་རེད། ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་ལྟའི་ཆ་ལ་ད་མོ་གི་གནས་ཚུལ་དེ་རྦད་དེ་འགྱུར་བ་བཏང་ཡིན་ན་ཨ་ནི་དེ་དང་མ་འདྲ་ཞིག་ད་ཚེ་ལ་སྐད་ཆ་དེ་བཤད་ནས་སླེབས་རེད་བ། འོ་ད་དེ་གི་རྡོག་རྡོག་ང་ཚོ་ག་རེ་མཐོང་ཡོད་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ནང་ལ་རང་དབང་དང་ཐོབ་ཐང་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་བདེན་པ་ལབ་མཁན་དེ་བཤད་ས་ཁོ་ན་ཡོད་མ་རེད། ད་སྤྱིར་བཏང་དེ་ང་ཚོ་གི་ནམ་རྒྱུན་དུ་ཧ་གོ་ཡོད་རེད་བ། ཡིན་ན་ད་ལྟའི་ཆ་ལ་རྒྱ་ནག་གི་ཞེ་པོ་བཤད་ཀྱི་རེད་བ། ང་ཚོ་སྤྱི་ཚོགས་ནང་ཡང་ག་ལ་གང་འཚམ་དམངས་གཙོ་ཡོད་ཐོབ་ཐང་ཡོད་སྐད་ཆ་ཞིག་ཁོ་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ནང་བཤད་ཀྱི་ཡོད་རེད་བ། ད་ངའི་གནས་ཚུལ་གི་ད་ད་ལྟའི་ཆ་ལ་མཐོང་གི་འདུག་ག་རེ་བྱེད་ཀྱི་ཡིན་མིན་དེ་ཚོ་ང་ཚོ་གི་རེད་བ། དེ་ཅིག་ཆགས་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་རྒྱ་ནག་ནང་ལ་དེ་འདྲ་གི་ག་ལ་བར་ད་མི་སྐད་གྲགས་ཆེ་བོ་ཡིན་རྒྱུ། ཨ་ནི་ཚོང་པ་ཆེ་བོ་ཡིན་རྒྱུ། ཨ་ནི་གང་ལྟར་དེ་འདྲའི་ད་མི་ང་ཚོ་ག་ལ་བར་ད་མི་མང་དཀྱིལ་མ་ལངས་ཐུབ་མཁན་མི་མང་པོ་ཞིག་ཏག་ཏག་བཟོ་དགོས་རེད། ད་ད་ཞི་ཅིན་ཕིང་གི་དེ་རེད། ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ད་ག་ལ་བར་ད་ཐབས་ཇུས་ཡིན་ན་མ་ཡིན་ན་དེ་ཆགས་ཀྱི་རེད། ད་དེ་ག་འདྲ་ཟེར་ལབ་ན་ཨ་ནི། དེ་འདྲ་གི་ད་མི་མཐོ་བོ་ཡིན་ན་ར་ཨ་ནི་དེ་འདྲ་གི་ད་མི་སྐད་གྲགས་ཚ་བོ་དེ་མཚམས་མཚམས་རྒྱ་ནག་དམར་ཤོག་ཚོགས་པ་ལ་དྲི་བ་ཡིན་ན་ར་ཨ་ནི་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་དེ་སླེབས་ཀྱི་ཡོད་རེད། ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ལ་འགྱུར་བ་ཞིག་གཏང་དགོས་འདུག་ལབ་མཁན་དེ་ཁོ་སླེབས་ཀྱི་ཡོད་རེད། དེ་སླེབས་སྐབས་སུ་ཨ་ནི་གཞི་ནས་ཁོ་ཚོ་གིས་དེ་དྲི་བ་དེ་ཚུར་ལེན་བྱས་ཁོ་རང་ཚོ་ག་ལ་བར་ད་དེ་བསམ་བློ་བཏང་ཞིག་ད་ཕར་བཞག་ཞུ་ལམ་སང་དེ་མི་མེད་པ་ཏག་ཏག་བཟོ་ཡ་འཆར་གཞི་ཞེ་པོ་འདིང་གི་རེད། སྔོན་མ་2020ནང་ལ་ཇེག་མ་ཟླ་བ་གཅིག་ག་ན་སི་བརླག་འགྲོ་ཡིན། ཨ་ནི་དེ་རྗེས་ལ་ཡང་ཟླ་བ་གཅིག་ནས་དེ་རྗེས་ཡང་གནས་ཚུལ་དེ་རྦད་འགྱུར་བ་ཞིག་ཆགས་རེད། ཨ་ནི་དེ་ཟླ་བ་གཅིག་ནང་ལ་ཁོང་ཚོ་གིས་ག་འདྲ་སེ་ད་དེ་གནས་ཚུལ་དེ་འགྱུར་བ་ཡོང་རྒྱུ་བཟོ་གི་རེད། དེ་གནད་འགག་ཅིག་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་དེ་འདྲ་གི་རྩེད་འགྲན་མ་སྐད་གྲགས་ཚ་བོ་ཞིག་ཁ་སང་ཉི་མ་བརླག་རེད། ཨ་ནི་བརླག་ཚར་རེད་རྗེས་ལ་གང་ལྟར་དེ་འདྲ་གི་དཀྱིལ་མ་བྱས་ནས་གནས་ཚུལ་དེ་འགྱུར་བ་ཞེ་པོ་ཅིག་འགྲོ་སོང་ང་། ད་དེ་ཡང་སྙིང་འགྱུར་བ་འགྲོ་ཡ་དེ་སུས་བཟོ་གི་ཡོད་རེད། ད་དེའི་སྐབས་སུ་མི་སྒེར་བ་དང་ཨ་ནི་མི་ག་ལ་བར་དེ་འདྲ་གི་མི་སྒེར་བ་ཅིག་གི་ད་ཐོབ་ཐང་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ག་ལ་བར་རང་དབང་ལབ་མཁན་དེ་ལ་ད་ཅིག་མཐོང་ཅིག་འདུག་ཡ། ད་དེ་ང་ཚོ་གསལ་པོ་ཞེ་པོ་མཐོང་གི་རེད་བ། དེ་གི་གནད་འགག་ཆགས་རེད། ཨ་ནི་ད་རུང་ད་ལྟའི་ཆ་ལ་ལབ་ཡ་བྱས་ན་ད་དེ་ངས་གསལ་པོ་ཞེ་པོ་ད་ཡང་དེ་གཙང་མ་གཙང་རྐྱང་མགོ་ཚོས་མ་སོང་རེད་བ། ད་ཁ་སང་ཉི་མ་ད་རྒྱ་ནག་གི་དེ་འདྲ་གི་ད་གསར་འགྱུར་ཆེ་ཤོས་ཤིག་ད་ལྟ་དེ་གི་དམར་ཤོག་ཚོགས་པ་གི་ད་ཕྱིའི་རྒྱལ་ཁབ་ལ་བཀྲམ་ཡས་ཀྱི་དེ་འདྲ་དམར་ཤོག་ཚོགས་པ་གི་མགྲིན་ཚབ་འདྲ་བོ་དེ་Global Times ཆགས་ཀྱི་རེད། ཨ་ནི་Global Times གི་དེ་འདྲ་གི་ད་རྩོམ་སྒྲིག་པ་གལ་ཆེ་ཤོས་ཤིག་ཁ་སང་ཉི་མ་རྩ་དགོངས་ཞུས་རེད་ལབ་ཀྱི་ཡོད་ད། ད་སྤྱིར་བཏང་དེ་གི་དེ་ད་རྩོམ་སྒྲིག་པ་དེ་སྔོན་མ་ཡིན་ན་ག་དུས་ཡིན་ན་དམར་ཤོག་ཚོགས་པ་གཏད་ར་བཏང་མཁན་དང་ཨ་ནི་དམར་ཤོག་ཚོགས་པ་ཡི་ག་རེ་བྱེད་ལབ་མཁན་དེ་བྱེད་མཁན་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ལབ་ཡོད་རེད། རེད་བ། ད་དེ་གནས་ཚུལ་གསལ་པོ་ཞེ་དྲག་ད་མི་འདུག་ཡིན་ན་ད་དེ་འདྲ་ཞིག་ད་དེ་དེང་གི་འདུག་ད་ཁ་སང་སྔོན་མ་ཁོ་ཡིས་ག་རེ་ལབ་རེད་ཟེར་ན། ད་དངོས་གནས་ཁོ་རང་གི་ད་དེ་ག་ལ་ད་རྒྱ་ནག་ནང་ལོགས་དེ་འདྲ་གི་གསར་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲ་གི་ང་ཚོ་ག་ལ་ད་དེ་གི་ ཚགས་པར་རྒྱག་མཁན་ཨ་ནི་ཨིན་ཇི་སྐད་དུ་མ་ཇོར་ནལ་ལིསི་བྱེད་ཡས་ཀྱི་ཁོར་ཡུག་ཅིག་རྩ་བ་ཉིད་ནས་མི་འདུག་ལབ་ད། དཔེ་དཀའ་ངལ་ཤུགས་ཆེ་བོ་འཕྲད་འདུག་ལབ་ཁོ་དེ་སྐད་ཆ་དེ་འདྲ་ཅིག་འཐེན་རེད། ཨ་ནི་དེ་སྐད་ཆ་དེ་འཐེན་ཚར་རེད་རྗེས་ལ་ཨ་ནི་ཟླ་བ་གཅིག་ཡང་མ་འགོར་ཁོ་རྩ་དགོངས་བྱས་རེད། ཨིན་ཇི་སྐད་དུ་མ་རི་ཊ་ཡར་བྱས་རེད། ད་དེ་གཉིས་བར་ལ་འབྲེལ་བ་ཞེ་པོ་འདུག་ད་ཁོ་ག་རེ་བྱས་ནས་དེ་འདྲ་གི་མགྱོགས་པོ་རྩ་དགོངས་བྱས་རེད། འོ་དེ་ཚོ་ཚང་མ་ནི་ལྟ་ནས་བ་ན་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་ནང་ལ་ད་སྤྱི་ཚོགས་དེ་ཞེད་སྣང་ཚ་བོ་ཡོད་བ། ཨ་ནི་ཁོར་ཡུག་དེ་ཧང་སང་གི་གུ་དོག་པོ་ཡོད་བ། འོ་དེ་འདྲ་གནད་འགག་ཅིག་ཆགས་ཡོད་རེད། རྡོག་རྡོག་དམར་ཤོག་ཚོགས་པ་ལ་དེ་འདྲ་གི་ག་ལ་རོ་ད། སྐྱེ་འཆི་ལབ་མཁན་ཅིག་དང་དེ་འགྲོ་ས་ཁོ་རང་ཡོད་མ་རེད་ད། ད་དེ་མི་མང་དཀྱུས་མ་ཕར་ཞོག་ད་ཐ་མ་ཉིད་དུ་སྐད་གྲགས་ཚ་བོ་སུ་ཞིག་ཡིན་ན་གང་ལྟར་ཏག་ཏག་བཟོ་ཡི་འཆར་གཞི་ཞིག་བཏིང་གི་ཡོད། དེ་གནད་འགག་ཅིག་ཆགས་ཡོད་རེད། ད་ཐ་མ་དེ་ལ་གང་ལྟར་ང་ཚོ་གི་ག་རེ་ཡིན་ན་མ་ནས་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ཁ་སང་ཉི་མ་དེ་འདྲ་རྩེད་འགྲན་མ་དེའི་སྐད་ཆ་དེ་ད་ལྟའི་ཆ་ལ་དཔེ་འགྱུར་བ་ཞིག་འགྲོ་རེད། ད་དེ་འགྱུར་བ་འགྲོ་ཡི་སྐབས་སུ་རྡོག་རྡོག་གནད་འགག་ག་རེ་ཡིན་མ་ངས་རྒྱབ་ལོགས་ལ་བཤད་ག་ལ་ངས་ཚང་མ་ད་ལྟ་ངས་ལ་བཤད་ཚར་ཡིན་པ། ད་དེ་འགྱུར་བ་དེ་རྒྱ་ནག་དམར་ཤོག་ཚོགས་པ་རྒྱབ་ལོགས་ཡོད་པ་གཏན་འཁེལ་ཚར། ག་རེ་ལབ་ན་ཨ་ནི་མོ་ལ་དངོས་གནས་ཚུལ་གྱི་དེ་འདྲ་གི་ད་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཅིག་གིས་བཙན་མ་བྱས་ན་ཨ་ནི་བྱས་སོང་དེ་རྩ་བ་ཉིད་འཐེན་གྱི་མ་རེད་བ། ད་འདི་གནད་འགག་ཅིག་ཆགས་ཀྱི་ད་མོ་ཉུང་མ་ནི་མ་རེད་བ། ཨ་ནི་དེ་མཉམ་དུ་དེ་འདྲ་ཕར་སྐྱེ་འཆི་བྱེད་ས་གི་འགོ་ཁྲིད་ཅིག་ཡོད་རེད་བ། ད་དམར་ཤོག་ཚོགས་པ་གི་ཀྲང་གོ་ལིང་ལབ་མཁན་གྱི་དེ་འདྲ་ད་འགོ་ཁྲིད་ཧང་སང་མཐོ་རེད་བ། ཨ་ནི་ཁོ་གི་ངོས་ནས་དེ་གི་ག་ལ་རེད་ད་དེ་གི་རྙོག་དྲ་དེ་སྒང་ལ་འགྲེལ་བཤད་ལབ་མཁན་དེ་ལ་རྐང་ཞིག་རྒྱག་ཡ་མ་རེད། རེད་བ། འགྲེལ་བཤད་ག་ལ་རེད་ད། འགྲེལ་བཤད་ཡག་ག་སྡུག་ག་ག་རེ་ནས་སྐད་ཁུ་སིམ་བསྡད་རེད་ད། ད་དངོས་གནས་ཚུལ་གྱི་དེ་འདྲ་འདི་གི་དམར་ཤོག་ཚོགས་པའི་འགོ་ཁྲིད་འདི་གི་དེ་འདྲ་ཅིག་གནས་ཚུལ་ཅིག་བྱས་མེད་པ་ཡིན་ན། འགྲེལ་བཤད་ཅིག་ད་ཏན་ཏན་ཡོང་གི་རེད་བ། ངས་དེ་འདྲ་རྩ་བ་ཉིད་བྱས་མེད་ག་བ་བྱས་སོང་ཟེར་ཁོ། མི་སུ་ཡིན་ན་སོ་སོ་ནག་པོ་བཟོ་ག་ཡོང་གི་ན་ཨ་ནི་དེ་དཀར་པོ་བཟོས་ཏེ་སོ་མི་གི་ཁྱད་ཆོས་ཆགས་ཀྱི་རེད་བ། ད་འདི་མི་གི་རང་བཞིན་རེད་བ། དེ་འདྲ་ཅིག་ག་ལ་འགྲེལ་བཤད་རྐང་ཅིག་རྒྱག་ཡ་མ་རེད། ད་དེ་ཡག་ག་དེ་ནས་སྡུག་ག་ཡིན་དེ་གཙང་མ་ཟེར་ཡ་མ་རེད། ད་དེ་ཚོ་ཚང་མ་ངོས་ནས་ཏན་ཏན་གནས་ཚུལ་དེ་བྱུང་རེད། ད་ཡིན་ན་ད་ལྟའི་ཆ་ལ། གནོན་ཤུགས་མང་པོ་ཞིག་དང་ཨ་ནི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་མོ་ཁ་དགའ་དགའ་ཡིན་ན་ར་ཨ་ནི་མོ་ཏག་ཏག་ཟེར་ད། རེད་བ། ད་རྡོག་རྡོག་བྱས་ན་ད་ལྟའི་ཆ་ལ་མོ་ཡིན་ན་དེ་འདྲ་གི་ད་ང་ཚོ་ག་ལ་རེད་ད། བཙན་ངག་བྱས་ན་བླུགས་བཞག་རྒྱུ་ར་ཡ་རེད་ད། ཕྱི་ལོགས་དེ་འདྲ་གད་མོ་བྲོ་ཡ་འདྲ་བོ་དང་མང་པོ་བྱེད་ཡ་བྱེད་ཀྱི་ཡ་རེད། ཡིན་ན་དངོས་གནས་ཚུལ་རྒྱབ་ལོགས་ལ་ག་ཚད་དཀའ་ངལ་ཡོད་པ་ཆགས་ཚར། ད་སྤྱིར་བཏང་ཁ་སང་སྔོན་མ་དེ་གི་གསར་འགྱུར་དེ་གི་མི་ལ་སྐད་ཆ་དྲིས། སྐད་ཆ་ག་དྲིས་ལབ་ན་ཨ་ནི་ད་ལྟའི་ཆ་ལ་ཁྱེད་རང་གི་རྒྱབ་ལོགས་ལ་དེ་འདྲ་གི་ཁྱེད་རང་དེ་སྟངས་འཛིན་བྱེད་མཁན་དང་ཁྱེད་རང་ལ་དེ་འདྲ་གནོན་ཤུགས་སྤྲད་མཁན་ཞིག་ཡོད་པས་སྐད་ཆ་དྲིས། ཨ་ནི་དེ་ལ་མོ་ཡིས་ག་རེ་ལབ་ཟེར་འདི་འདྲ་རྩ་བ་ཉིད་ནས་མེད། ད་དེ་ཚོ་ཚང་མ་ང་རང་རང་གི་རྦད་དེ་ཐག་བཅད་ཡིན་ན་དེ་འདྲ་ཅིག་ལབ་ཡ་ལབ་རེད། ད་ཡིན་ནའང་གི་གནས་ཚུལ་གྱི་འགྱུར་བ་དང་ཨ་ནི་གནས་ཚུལ་གྱི་འཕེལ་རིམ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཏན་ཏན་རྒྱབ་ལོགས་ལ་དེ་འདྲ་གི་དཀའ་ངལ་སྤྲད་མཁན་དང་གནོན་ཤུགས་སྤྲད་མཁན་ཡོད་ཚར། གཞན་མ་མི་ཉུང་མ་ནི་མ་རེད། ཨ་ནི་དེ་དེབ་དེ་འདྲ་ནི་མ་རེད། དེ་འདྲ་གི་གནས་ཚུལ་ཞེད་སྣང་ཚ་བོ་ཞིག་ཁོ་བ་ག་ན་བཀྲམ་གི་རེད། དེ་འདྲ་སྤྱི་ཚོགས་དྲ་རྒྱ་ཆེ་བོ་དེ་འདྲ་ནང་ལ། ཨ་ནི་དེ་བཀྲམ་ཚར་རེད་ཅེ་ལ་ངའི་གནས་ཚུལ་མེད་པ་ན་བདུན་ཕྲག་གཅིག་གི་རྗེས་ལ་ག་རེ་བྱས་ནས་དེ་གཙང་མ་བཟོ་གི་ཡོད་མ་རེད། ད་ལྟ་གཞི་ནས་ཉི་མ་50་གི་རྗེས་ལ་དེ་གཙང་མ་བཟོ་ཡོང་གི་རེད། ད་མོ་གིས་ང་བྱུང་མ་སོང་དེ་རིང་ནས་དཀའ་ངལ་གང་ཞིག་མེད་ལབ་ཀྱི་རེད། འོ་དེ་ཚོ་ཚང་མ་ལ་ང་ཚོ་གི་དབྱེ་ཞིབ་དང་དཔྱད་པ་ཁ་ལོ་ད་ཞིབ་ཚགས་པོ་གང་ཆོད་ཨ་ནི་གཞི་ནས་ད་འགོ་ཚུགས་ཀྱི་རེད། རྒྱ་ནག་ནང་ལ་ག་རེ་དཀའ་ངལ་འགྲོ་ཡི་མེད། ག་ཚད་མྱངས་ཀྱི་ཡིན་མིན་མི་མང་ཚོ་སོང་། འོ་ད་ཨ་ནི་དེ་རིང་གི་ད་ངས་ག་ལ་ད་བརྙན་ཐུང་དེ་འདྲ་འདྲ་བོ་ཞིག་ཨ་ནི་དེ་ནི་མཚམས་བཞག་ཨ་ནི་རྗེས་ལ་ག་ལེ་ག་ལེ་མཇལ་ཡོང་ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས།